དེ་རིང་གྲ་སྒྲིག་ཞུས་བྱས་ད་དེ་རིང་། ཐ་ཐ། ཁ་ཤས་དེ་དང་སྐལ་བཟང་ཡི་གེ་དང་ཁོ་གཉིས་ཀྱི་པཱ་ལགས་ཡི་གེ། པཱ་ལགས་སྐྱེས་སྐར་ཉིན་མོ་ལ། གྲུ་གཟིངས་ག་ས་ག་ལ་གཏོར་བྱ་ཞུ། གྲུ་གཟིངས་ནི་གདན་འདྲེན་ཞུ་དགོས་རེད། གྲུ་གཟིངས་ནི་གདན་འདྲེན་ཞུ། དེ་སྐྱེས་སྐར་ཞིག་གྲ་སྒྲིག་བྱེད་ཆོག་མ་རེད་མ་རེད་ཤག་ད་ག་རེད་ཤག་བུ་མོ་དེ་གྲ་སྒྲིག་བྱེད་དང་ང་ག་ལ་བཟོས་དེ་བ། ག་འདྲ་བཟོས་དེ། མོ་རང་རང་གི་བཟོས་རྒྱུ་དེ་ཚང་། ཁོ་པ་སངས་དང་ཁོ་གཉིས་དེ། པཱ་ལགས་དེ་རིང་སྐྱེ་བའི་ཉིན་མོ་དེ་རེད་བ། དེ། པ་སངས་པཱ་ལགས་ཡོང་བ་རེད། ད་དེ་ཞུ་ཆ་སྙིང་རྗེ་ཡོད་ལ། དེ་རིང་པཱ་ལགས་ད་ངས་ག་རེ་བྱེད་ར། ངས་ཞལ་ལག་བྱེད། སྐལ་བཟང་ཡིན་གྱི་ལ། ཨ་མ། གསོལ་ཇ་གི་གསོལ་ཇ། ཇ་དམ་ལ་ག་ལེ་ག་ལེ། ངའི་བག་ལེབ་འདི་རྒྱག་ཡོད་དེ། ངའི་ཨ་མའི་ངོས་ནས་ཞལ་ལག་ཞིམ་པོ་ཞིམ་པོ་བཟོས་ཡོད་ར། ངས་ཞལ་ལག་ཞིམ་པོ་ཞིམ་པོ་བཟོས་ཡོད། བག་ལེབ་ཚ་པོ་ཚ་པོ་བཟོས་ཡོད་པ། བག་ལེབ་ཚ་པོ་ཚ་པོ་བཟོས། ཕྲུ་གུ་གཉིས་བཟོས་རྒྱུ་རེད་སྙིང་རྗེ། ངས་དེ་བག་ལེབ་ཚ་པོ། གསོལ་ཇ་དེ་མུ་མེད་དེ་ལ་བླུགས། མུ་མེད། དེ། སྐལ་བཟང་ཡིན་གྱི་ལ་ཡི་གར་སོང་མོ་ར་མོ་ར་ཚང་མ་ལ། ཨ་ཙི་སྙིང་རྗེ་ལ། སྐལ་བཟང་ཡིན་གྱི་དེ་རིང་པཱ་ལགས་འདི་ཟིན། པཱ་ལགས་མར་ཉལ་བསྡད་ཡོད་རེད། ནི་བུ་མོས་སྐད་བཏང་སོང་ར། ཞོགས་ཀས་གྲ་སྒྲིག་བྱས། གྲུ་གཟིངས་ཀྱི་གདན་འདྲེན་ཞུས་སོང་ར། རེད། མོ་རང་བས་གཞས་བཏང་འདི་རེད་བ། ད་པཱ་ལགས་ཀྱི་སྐྱེས་སྐར་ལ་ཨ་མ་མོ་རང་ཞྭ་མོ་གོན་ཆ་ཚང་བུ་མོས་བཟོས་སོང་བ། ང་ཐབ་ཚང་ནང་ལ་ཁ་ལག་བཟོས་ཏེ། ཨ་ནི་འདི་པར་དེ་ཚང་མ་མོ་རང་གྲ་སྒྲིག་བྱས་ཆ་ཚང་ནང་། ཨ་ནི་པ་སངས་ཀྱི་དེ་ན་རྔན་པ་གྲ་སྒྲིག་པ་སངས་རྔན་པ་ཚང་མ་གྲ་སྒྲིག་བྱས་སོང་ནས། ངས་དེ་ཁ་ལག་ཞལ་ལག་ཞིམ་པོ་ཞིམ་པོ་བྱས། བག་ལེབ་ཚ་པོ་ཚ་པོ་བྱས། གསོལ་ཇ་ཞིམ་པོ་ཞིམ་པོ་བྱས། ད་དེ་རིང་པཱ་ལགས་སྐྱེས་སྐར་དང་ང་རང་གཉིས་ཆང་ས། གཞུང་འབྲེལ་གྱི་ཆང་ས། ལོ་གཅིག་འཁོར་བའི་ཉིན་མོ་དེ་རྟེན་འབྲེལ་མཉམ་དུ་རེད་ད། ཚེ་བཟང་། ཨོ་ག་འདྲ་སྙིང་རྗེ་རེད། གཞས་དེ་བུ་མོ་རང་གིས་གྲ་སྒྲིག་བྱས་ནས་པཱ་ལགས་ལ་ལམ་སང་བཏང་ཡིན་ཆོག་ཧེ་ལོ། ཧ་བཀྲ་ཤིས་བདེ་ལེགས། ད་ཁོ་གཉིས་གཉིས་དངོས་གནས་ད་པཱ་ལགས་ལ་གྲ་སྒྲིག་ཞེ་བྱས་སོང་ཉོ་གོ། ད་པཱ་ལགས་དེ་རིང་སྐྱེས་སྐར་སྐྱིད་པོ་ཞུ་དང་། ད་ཕྲུ་གུ་གཉིས་ཀྱི་རྔན་པ་ཞེ་པོ་གྲ་སྒྲིག་བྱས་སོང་། དངོས་གནས་པཱ་ལགས་ལ་སྐྱིད་མདོག་ཁ་ལ་དངོས་གནས། ཙི། པཱ་ལགས་སྤོ་བྱེད་སྤོ། སྤོ་བྱེད་མ་རེད་པ་སངས། པཱ་ལགས་སྤོ་བྱེད། ད་འགྲིག་སོང་། ད་ཕྲུ་གུ་གཉིས་རྔན་པ་ཞེ་པོ་སྤྲད་སོང་པཱ་ལགས། ཨ་ཅེ་ཡག་ལ་དངོས་གནས། གྲ་སྒྲིག་ཞེ་པོ་བྱས་ཤག་ཁོ་རང་གཉིས་ཀ་ལས། སྐྱིད་པོ་རེད་ཤག་པཱ་ལགས་ད་དངོས་གནས། སྐྱིད་པོ་རེད་ཤག་ད་པཱ་ལགས་རྔན་པ་ག་རེ་བསྐུར་ད། པཱ་ལགས་རྔན་པ་ག་རེ། ཨ་ཡ་ད་སྐལ་བཟང་ཡིན་ད་པ་སངས་རྔན་པ་གྲ་སྒྲིག་བྱས་ད་པཱ་ལགས། ཞུ་ལུ་སྙིང་རྗེ། ཨ་ཀི་རྔན་པ་དཔེ་ཡག་པོ་ཞིག་བཟོས་ད་དེ་རིང་། འདི་ཏུམ་དེ་འདྲ་ཡག་པོ་བརྒྱབ་ཤག་ཝ། རྔན་པ། རྔན་པ་དངོས། པཱ་ལགས་པཱ་ལགས་ཆུང་ཆུང་ཆགས་ཤག་འདི་ལོ་5་ཡན་འདབ་ར། རེད། ལོ་5་ཡན་འདབ་ཙམ་ཙམ་ར། པཱ་ལགས་འདི་འདྲ། འདི་ན་ཚིག་གོ་རང་ཡིན། ད་འདི་ན་འགྲིག་རིན་འདི་ད་རེས་དོན་དུ་དགོང་དག་ང་འགྲིག་དེ་ཡོད་ད་ར། དཔེ་སྙིང་རྗེ་མོ། ད་འདི་སུའི་རེད། ཏན་ཏན་པ་སངས་ལ་རེད། སྙིང་རྗེ་དགའ་ཤོས་བྱ་ཞིག་ཞེ་པོ་ཚོར་བ་ཅིག་ཅིག་ཏན་ཏན་པ་སངས་ཀྱི་པཱ་ལགས་ལྟ་བ། ཁོ་ག་འདྲ་སོ། ཁོ་ཡང་ཅིག་ཁོ་བརླག་ཚར་ཤག་ཁོ་བརླག་ཚར་ཤག་ཁོ། ཁོ་ཡང་ཡག་ད་བྱེད་མ་རེད། ཡག་ད་ཡག་མ་ཕ། ཁོ་ལ་སྨད་ར་རེད། ཁོ་མ་རྒྱབ་དེ་ཡར་ཁོ་མི་གེ། ཁོ་ཡང་ག་བ་ར་རེད། ཁོ་ཡང་། ཁོ་རང་ག་ཞོགས་ཀས་ནས་གྲ་སྒྲིག་བྱས་དེར་དཀའ་ལས་ཁག་རེད། ད་ལ་གཉིད་ཁུག་དེ་ཕྱིར་ང་ཁོ་ཚོ་གྲ་སྒྲིག་བྱས་ནས་བསྡད་པ་རེད། དཔེ་ཡག་པོ་བྱས་སོང་། ཡག་ཆགས་འདུག་གོ། པགས་ཚོས་རྔན་པ་ཡོད་མ་རེད་པ་ཚོ་སྙིང་རྗེ་པོ་བཟོས་ཡོད་ད། རྔན་པ་མི་དགོས་མི་དགོས་ལབ་འདུག་དེ་ད་དེ་རྔན་པ་ཡིན་བསམ་གི་ད་དེ་ཚང་མ་ངའི་རྔན་པ་ད། ང་ལ་མཉམ་པོ་ཁོ་ཚོས་བྱས་པ་ཙམ་གོ་རེ་དགའ་པོ་བྱུང་། ད་ག་རང་མཉམ་པོར་དེར་བ་ཡིན་གྱི། ང་ལ་སེམས་གཏིང་གོ་ར་སོས་སུ་ག་ག་ད་ཆོས། ང་ཚོ་ཚང་མ་མཉམ་བྱེད། འདི་ང་རྩེད་མོ་ང་ཡི་དགའ་བོ་ང་ཚོ་སྟོན་རྩེ། རྩེད་མོ་དེ་དཔེ་སྐྱིད་པོ་རེད་ད། དངོས་གནས་དཔེ་སྐྱིད་པོ་རེད། ནང་མི་བཞི་རྩེ་ནང་མི་རྩེད་མོ་རྩེ། ནང་མི་བཞི་རྩེ་རེད། དེ་ན་མིང་སྦྱང་ཡ་ཡོད་ར། མིང་ཚིག་སྦྱང་ཡ་ཡོད་རེད་ར། ད་དེ་སུའི་རེད། གེ་སར་ཡིན་གྱི་ལགས་རེད། ངའི་རེད་ལ། དེ་རང་གི་རེད། བུ་མོ་ཚུར་སོང་ད། ཚུར་སོང་ད། གེ་སར་ཡིན་གྱི་ལགས། ཡ་བྱུང་། བུ་མོ་འདི་དེ་རིང་ངོ་ནས་པཱ་ལགས་སྐྱེས་སྐར་གྲ་སྒྲིག་ པཱ་ལགས་རྔོག་རི་རྔོག་རྩེ་དུ་ལྟ་ཡིན་ན། འདི་བླུག་ཡས་འདི་ཚོ་སྙིང་རྗེ་མོ་བླུག་ད། དཔེ་སྙིང་རྗེ་མོ་ཞིག་ང་རང་བསམ་བློ་བཏང་ན། ཨོ་འདི་ང་དགའ་བོ་དཔེ། འདི་ནང་མི་ཚང་མ་མཉམ་རྩེད་མོ་རྩེ་དེར། དྲན་པ་བརྟན་པོ་ཡོང་ཡ་ཆེད་དུ། དྲན་ཤེས་བརྟན་པོ། རྔན་པ་ཡག་པོ་འདི་རག་དཔེ་ཡག་པོ་འདི་བཟོས་འདུག་ད། ཆུ་ཚོད། ཨོ་དེ་འདྲ་བོ་བཤད་འདུག་བ། གསུམ་དང་ཕྱེད་ཀ་ཟིན་པ་སྐར་མ་5་འདུག་བ། ད་ལྟ་ཉིན་གུང་ཞལ་ལག་བཏང་སོང་། ཨ་ནི་རྒྱལ་པོ་རིན་པོ་ཆེ་དང་བློན་པོ་གཉིས་ཞལ་ལག་མཆོད་མེད་པས། རྒྱལ་པོ་ནི་ནི་ག་ལ་ཞུ་བ། ནའི། ཞལ་ལག་མཆོད་མེད་པས། ཞལ་ལག་ཞལ་ལག་ག་རེ་ག་རེ། ད་ལྟ་ཉིན་གུང་གི་ཞལ་ལག་དེ།